ད་རེས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ། ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་སྤྱི་ཚོགས་ཀྱི་སྲི་ཞུ་ལས་དོན་པ། དེ་བཞིན་འཕྲོད་བསྟེན་གྱི་ཆེད་ལས་མི་སྣ་སོགས་ཐེ་བའི་རྒྱ་ཆེ་མི་མང་ཡོངས་ཀྱིས་འཛམ་གླིང་གི་ཨེ་ཙི་ཉིན་མོ་འདི་སྲུང་བརྩི་ཞུས་ཡོད་པ་ལྟར། ཨ་མི་རི་ཀའི་སྲིད་འཛིན་བུ་མཆོག་གིས་འབྱུང་འགྱུར་ལོ་ལྔའི་དུས་རིང་ལ་ཨ་མི་རི་ཀས་ཨེ་ཙི་ནད་གཞི་སྔོན་འགོག་དང་བཅོས་ཐབས་ཀྱི་ཆེད་དུ་ཨ་སྒོར་ཐེར་འབུམ་10་ཐམ་པའི་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་ནང་ལ་རླངས་འཁོར་བབས་ཚུགས་འདི་ནི་འཁྲིག་སྤྱོད་ཚོང་ལས་བྱེད་མཁན་གྱི་འཛོམས་ས་ཞིག་ཡིན་པ་དང་ཕྱོགས་མཚུངས། ཨ་ཧྥེ་རི་ཀ་གླིང་ཆེན་གྱི་ནང་ལ་ཨེ་ཙི་ནད་གཞིའི་སྐོར་ལ་གོ་རྟོགས་ཚོར་སྣང་ཆེ་བའི་གནས་སྟངས་ཀྱི་དཔེ་མཚོན་ཞིག་ཀྱང་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ཉེ་ཆར་ཉམས་ཞིབ་བྱས་པར་གཞིགས་ན། མངའ་ཁུལ་འདིའི་ནང་ལ་གནས་སྡོད་མི་མང་བརྒྱ་ཆ་68་ཙམ་ཞིག་ལ་ཨེ་ཙི་ནད་གཞི་དེ་ཕོག་ཡོད་པ་རེད། དེ་དང་ཆབས་མཚུངས་མངའ་ཁུལ་འདིའི་ནང་ལ་ནད་དེ་གསར་དུ་ཕོག་པའི་མིའི་གྲངས་འབོར་དེ་ཡང་ཉུང་དུ་ཕྱིན་ཡོད་པ་རེད། དེའི་རྒྱུ་མཚན་ནི་ལྷོ་ཨ་ཧྥེ་རི་ཀ་རྒྱལ་ཡོངས་ཀྱི་ནང་ལ་ཨེ་ཙི་ནད་གཞི་དེ་འགོས་ཁྱབ་འགྲོ་རྐྱེན་གཙོ་བོ་སྨད་འཚོང་མའི་ཚོང་ལས་དེ་དང་འགོག་ཐབས་སུ་རླངས་འཁོར་འབབ་ཚུགས་ཁག་ཏུ་འཕྲོད་བསྟེན་ལས་ཁང་གསར་འཛུགས་བྱས་པ་སོགས་ཀྱི་ལས་རིམ་དེ་དག་གི་ཤུགས་རྐྱེན་ཡིན་པ་རེད། དེ་བཞིན་འཕྲོད་བསྟེན་ལས་བྱེད་པ་ཚོས་ཀྱང་མི་མང་ལ་ལམ་སྟོན་བྱེད་ཀྱི་ཡོད་པ་རེད། Then while you are waiting for the results, ངས་མི་ཚོ་ལ་ནད་དེ་ཡོད་མེད་བརྟག་དཔྱད་བྱེད་པའི་སྐབས་ལ་ཁོང་ཚོ་ལ་མི་ཚེ་སྐྱེལ་ཕྱོགས་ཀྱི་སྐོར་ལ་ལམ་སྟོན་བྱེད་ཀྱི་ཡོད། གལ་སྲིད་ནད་དེ་ཡོད་པ་ཤེས་རྟོགས་བྱུང་བ་ཡིན་ན་མི་ཚེ་བཟང་བ་ཞིག་སྐྱེལ་ཐབས་ལ་སློབ་སྦྱོང་དང་། གལ་སྲིད་ནད་དེ་མེད་པ་ཡིན་ན་དེ་ལྟར་གནས་ཐབས་བྱེད་དགོས་པའི་སློབ་སྟོན་བྱེད་ཀྱི་ཡོད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུ་མཆོག་གིས་འབྱུང་འགྱུར་ལོ་ལྔའི་རིང་ལ་ཨེ་ཙི་ནད་འདིར་ཁ་གཏད་གདོང་ལེན་བྱེད་རྒྱུར་ཨ་མི་རི་ཀའི་རོགས་རམ་ཁས་ལེན་དེ་ཨ་སྒོར་ཐེར་འབུམ་30་ཐམ་པའི་བར་དུ་ལྡབ་གཅིག་གིས་མང་དུ་གཏོང་རྒྱུར་གྲོས་ཚོགས་ལ་འབོད་སྐུལ་གནང་ཡོད་པ་དང་། སྲིད་འཛིན་བུ་མཆོག་གིས་ཀྱང་འཛམ་གླིང་ཨེ་ཙི་ཉིན་མོ་འདི་ནི་མྱ་ངན་གྱི་ཉིན་མོ་ཞིག་ཡིན་པ་དང་དུས་མཉམ་དུ་སེམས་ཤུགས་སྐྱེད་གཞིའི་ཉིན་མོ་ཞིག་ཀྱང་རེད་ཅེས་གསུངས་ཡོད་པ་རེད། We also mark this day with hope. ང་ཚོས་དེ་རིང་གི་ཉིན་མོ་འདི་ནི་བཟང་ཕྱོགས་སུ་རེ་བ་བྱེད་པའི་ཉིན་མོ་ཞིག་ལ་སྲུང་བརྩི་ཡང་བྱེད་དགོས་པ་རེད། གང་ལ་ཟེར་ན་དེང་སང་ནད་འདི་ཡོད་བཞིན་པ་ཚོའི་གནས་སྟངས་ཇེ་བཟང་དུ་འགྲོ་བཞིན་པའི་རེ་ཞིག་དང་། དེ་སྔ་ལས་ལྷག་པའི་གྲངས་འབོར་ཆེན་པོ་ཞིག་སྔོན་འགོག་བྱེད་ཐུབ་པ་དང་། ད་ག་ནང་བཞིན་ནད་འདི་རྩ་བ་ནས་མེད་པ་བཟོ་རྒྱུའི་ཕྱོགས་སུ་ཡར་རྒྱས་གསར་དུ་ཐོན་པ་བཅས་རེད། མཐའ་དོན་དུ་ང་ཚོས་ནད་འདི་ལ་ཁ་གཏད་བཅར་རྒྱུའི་བསྒྲུབ་བྱའི་དམིགས་ཡུལ་རླབས་ཆེན་ཞིག་གི་ཆེད་དུ་བསྐྱར་དུ་ཁས་ལེན་དམ་བཅའ་འཇོག་རྒྱུ་ཡིན། འོན་ཀྱང་གནད་དོན་འདིའི་ཐོག་ལ་ཨ་མི་རི་ཀའི་གཞུང་གི་ལས་དོན་གནང་ཕྱོགས་འདིའི་ཐོག་ལ་ཨ་མི་རི་ཀའི་མི་མང་ཚང་མར་འདོད་བློ་ཁེངས་པ་ཞིག་མེད་པ་རེད། ད་རེས་འཛམ་གླིང་ཨེ་ཙི་གི་ཉིན་མོ་འདི་ལ་སྲིད་འཛིན་ཕོ་བྲང་གི་མདུན་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་མཁན་ཚོས། སྲིད་འཛིན་བུ་ཤི་སྲིད་གཞུང་གིས་ཨེ་ཙི་ནད་གཞི་སྔོན་འགོག་དང་བཅོས་ཐབས་ཀྱི་རོགས་རམ་གྱི་ལས་གཞི་དེ་དག་མང་ཚོགས་ཀྱི་བེད་སྤྱོད་སྟབས་བདེ་རུ་གཏོང་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་པ་རེད། ཨེ་ཙི་ནད་གཞི་འདིའི་སྐོར་ལ་ཞིབ་འཇུག་སྙན་ཐོ་གསར་ཤོས་ཤིག་ལ་གཞིགས་ན། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཨེ་ཙི་ནད་གཞི་དེ་ཕོག་པའི་མིའི་གྲངས་འབོར་དེ་ད་ཆ་ས་ཡ་32་ཟིན་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་བྱས་ན། དེང་སང་རྒྱལ་ཁབ་མང་པོ་ཞིག་གི་ནང་ལ་ནད་གཞི་འདིའི་སྐོར་ལ་གནས་ཚུལ་མཁོ་སྤྲོད་བྱེད་རྒྱུའི་མཐུན་རྐྱེན་དེ་ཡང་ཡར་རྒྱས་ཆེན་པོ་བྱུང་ཡོད་པ་རེད། འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་དོན་བྱས་ན། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཉི་མ་རེར་མི་གྲངས་6700་ལྷག་ཙམ་ཞིག་ལ་ཨེ་ཙི་ནད་གཞི་དེ་ཕོག་གི་ཡོད་པ་དང་། དེ་མིན་མི་གྲངས་700་ལྷག་ཙམ་ཞིག་འཆི་སྐྱོན་ཡོང་གི་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཡང་བོད་མིའི་ཚོགས་སྡེ་སྒྲིག་འཛུགས་ཁག་གིས་ཨེ་ཙི་ནད་གཞི་སྔོན་འགོག་གི་སྐོར་ལ་གོ་རྟོགས་སྤེལ་རྒྱུའི་མང་ཚོགས་སྐུལ་སློང་གི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཕྱི་ཟླ་12་པའི་ཚེས་1་གི་ཉིན་མོ་འདི་ནི་འཛམ་གླིང་ཨེ་ཙི་ཉིན་མོ་ཞེས་འཛམ་གླིང་ཡོངས་ཀྱི་ནང་ལ་ཆེས་ཉེན་ཚབས་ཆེ་བའི་ནད་གཞི་ཨེ་ཙི་ལ་འགྲོ་བ་མི་རྣམས་ཀྱིས་གདོང་ལེན་བྱེད་བཞིན་པའི་དམིགས་བསལ་གྱི་ཉིན་མོ་ཞིག་གི་ཚུལ་དུ་སྲུང་བརྩི་ཞུ་གི་ཡོད་པ་ལྟར། དེའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་གཞུང་གིས་ཨེ་ཙི་ནད་གཞི་སྔོན་འགོག་བྱེད་ཐབས་ཀྱི་གོ་རྟོགས་གོང་འཕེལ་གཏོང་རྒྱུར་དམིགས་པའི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། དེ་ཡང་བོད་རིགས་སྨན་པ་སྐུ་ཞབས་ཐོགས་མེད་དཔལ་འབྱོར་ལགས་ཀྱིས་དུས་དྲན་འདི་ངོ་སྤྲོད་གནང་གསལ། བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་གི་ཉིན་མོ་འདི་འཛམ་གླིང་ཨེ་ཙི་ཉིན་མོ་ཡིན་དུས་ཙམ་པ། ཐོག་མ་འདི་ལ་སྨན་པ་ཐོགས་མེད་དཔལ་འབྱོར་ལགས་ནས་ཨ་ནི་ཉིན་མོ་འདི་དང་འབྲེལ་བའི་ཐོག་ལ་བཀའ་སློབ་གསུང་བཤད་ཞིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ཨེ་ཙི་དེ་ལ་ཡ། HIV ཨེ་ཙི་དེ་ལ་ཡ་དམིགས་བསལ་གྱི་ཡང་དུས་ཚོད་ཅིག་བཟོས་བྱས་ཁོ་ལ་ཡ་སྲུང་བརྩི་ཞུ་དགོས་ཡ་གི་ད་ཡང་དགོས་པ་གང་ཡིན་མིན་ད་འདི་ཚང་མས་མཁྱེན་དགོས་དཔེ་གལ་ཆེན་པོ་བྱེད། ད་དེ་ཙམ་མ་རེད། འདི་HIV ཨེ་ཙི་ཞུ་ཡས་འདི་སྤྱིར་བཏང་ང་ཚོའི་མིའི་དཔེར་ན་མི་ཚེ་གཅིག་ནང་ལ་ཡ་བསམ་བློ་བཏང་བ་ཡིན་པ་ན། ད་དངོས་གནས་གཅིག་གི་མི་ཚེ་གཅིག་ནང་གི་སོ་སོའི་ཁྱིམ་གྱི་ནང་ལ་ཡིན་ན་རེད། སྤྱི་ཚོགས་གཅིག་གི་ནང་ལ་ཡིན་ན་རེད། རྒྱལ་ཁབ་གཅིག་གི་ནང་ལ་ཡིན་ན་རེད། ད་དངོས་གནས་གཅིག་གི་འཛུགས་སྐྲུན་དང་གཅིག་ད་ལས་རྩོལ་གྱི་ནུས་པ་ཆེ་ཤོས་ཀྱི་དུས་ཚོད། དཔེར་ན་ད་མིའི་མི་ཚེ་ནང་གི་དཔེར་ན་ལོ་ཚད་ཉི་ཤུ་རྩ་གྲངས་ནས་བརྩིས་བྱས་ད་50་མ་ཟིན་བར་དུ་གི་ད་མི་མང་པོ་ཅིག་ལ་ཡ་ HIV ན་ཚ་འདི་ད་ཁྱབ་གདལ་འགྲོ་གི་ཡོད་རེད། ད་འདི་འགྲོ་དགོས་ཡ་གི་རྒྱུ་ག་ཟེར་ད་གནད་དོན་ག་ལ་ཡ་ཐུག་གི་ཡོད་མེད་ད་འདི་ང་ཚོ་ཚང་མས་མཁྱེན་གནང་དགོས་ཀྱི་འདུག། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཆེས་མཐོའི་སྨན་པའི་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས། བུད་མེད་ཚོགས་པ་བཅས་ཀྱིས་གོ་སྒྲིག་གནང་བའི་དམིགས་བསལ་མཛད་སྒོ་འདིའི་ཐོག་ལ་བཙན་བྱོལ་བོད་གཞུང་གི་འཕྲོད་བསྟེན་བཀའ་བློན་སྐུ་ཞབས་དཔལ་འབྱོར་ཚེ་རིང་ལགས་ཀྱིས་གསུང་བཤད་གནང་སྟེ། ནད་གཞི་འདི་ནི་གནོད་ཚབས་ཤིན་ཏུ་ཆེ་བ་ཞིག་ཡིན་པས། བཙན་བྱོལ་བོད་མི་རྣམས་ཀྱིས་དམིགས་བསལ་ཡིད་གཟབ་བྱེད་དགོས་པ་ཞིག་ཡིན་པའི་ཉེན་བརྡ་བཏང་གནང་ཡོད་པ་རེད། དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལ་ཡང་འདི་ཧ་ཅང་གི་ཡིད་གཟབ་བྱས་བྱས། འདི་སྔོན་འགོག་ཡོང་ཡ་དོན་དག་ལ་ཡང་ཤུགས་ཞེ་པོ་ཅིག་རྒྱག་མ་ཐུབ་ཡིན་ན། ང་ཚོ་དེ་འདྲ་ཛ་དྲག་གི་ང་ཚོ་བོད་མི་རིགས་ཁོ་རང་ཆགས་དང་འཇིག་ཛ་དྲག་གི་གནས་སྐབས་ལ་བསྡད་བསྡད་ཡོད་རེད། འདི་བསྡད་པའི་གནས་སྐབས་ལ་ཡང་ང་ཚོ་མིའི་ལས་རྩོལ་གྱི་ནུས་པ་ཡོད་མཁན་གྱི་མི་དེ་གྱད་དེ་འཕྲོད་བསྟེན་ལ་ཡང་དོ་ཕོག་ཆེན་པོ་ཕྱིན་པ་ཡིན་ན་དེ་ཧ་ཅང་གི་ཉེན་ཁ་ཚ་པོ་རེད། སྐུ་ཞབས་ཐོགས་མེད་དཔལ་འབྱོར་ལགས་ཀྱིས་གསུངས་དོན་བྱས་ན། ཨེ་ཙི་ནད་གཞི་འདི་ད་ཆ་འཛམ་གླིང་ཡོངས་ཀྱིས་གདོང་ལེན་བྱེད་བཞིན་པའི་དཀའ་ངལ་ཆེན་པོ་ཞིག་ཆགས་ཡོད་པ་གཞིར་བཟུང་། བཞུགས་སྒར་རྡ་རམ་ས་ལའི་བོད་མི་ཚོས་ཀྱང་དམིགས་བསལ་དོ་སྣང་བྱེད་དགོས་པའི་རྒྱུ་མཚན་ཡོད་པ་ཞིག་ཡིན་པ་རེད། གང་ལགས་ཟེར་ན། རྡ་རམ་ས་ལ་ས་གནས་འདི་དངོས་གནས་ད་འཛམ་བུ་གླིང་གི་ད་ས་ཁུལ་ལུང་པ་མི་རིགས་ག་ས་ག་ས་ག་ནས་མི་འཛོམས་ས་ཁ་སུར་ད་འདུ་འཛོམས་བྱེད་སའི་གནས་ཅིག་ཆགས་བསྡད་ཡོད་རེད་བ། གཅིག་ནས་འདི་རེད། གཉིས་ནས་ང་རང་ཚོའི་གནས་སའི་རྡ་རམ་ས་ལ་གནས་སའི་ཁ་སུར་ད་ས་ཁུལ་རྒྱ་གར་གྱི་རྒྱལ་ཁབ་འདི་ཡང་འཛམ་བུ་གླིང་ནང་ལ་ཡ་HIV་ཨེ་ཌི་སི་གི་ད་ཁྱབ་གདལ་འགྲོ་ཡ་གི་ཁ་སུར་ད་ཁྱབ་གདལ་འགྲོ་མཁན་གྱི་རྒྱལ་ཁབ་ཁ་སུར་ད་ཤུགས་ཆེ་གྲས་ཅིག་ཆགས་ཡོང་གི་ཡོད་རེད། ད་གནད་དོན་འདི་གཉིས་ལ་ཡ་བསམ་བྱས་ནས་ང་ཚོ་དམིགས་བསལ་རྡ་རམ་ས་ལ་བཞུགས་མཁན་གྱི་བོད་མི་ཚོས་HIV་ཨེ་ཌི་སི་ཐོག་ལ་དམིགས་བསལ་གྱི་དོ་སྣང་དམིགས་བསལ་གྱི་དོགས་ཟོན་གནང་དགོས་ཡ་འདི་ད་ཤུགས་ཀྱིས་གལ་ཆེན་པོ་ཆགས་ཀྱི་འདུག། ཨེ་ཙི་ནད་གཞི་འདི་རྩ་བ་ནས་མེད་པ་བཟོ་རྒྱུའི་བཅོས་ཐབས་ཤིག་ད་ལྟ་ཡང་རྙེད་མེད་པར་བརྟེན། ཨེ་ཙི་ལ་གདོང་ལེན་བྱེད་ཐབས་ཡག་ཤོས་དེ་ནི་ནད་གཞི་འདི་སྔོན་འགོག་བྱེད་ཐབས་དང་། ནད་གཞི་འདིའི་ངོ་བོ་ངོ་སྤྲོད་དང་དེ་བཞིན་གོ་རྟོགས་ཤེས་བྱ་ཁྱབ་སྤེལ་བྱ་རྒྱུ་དེ་ཡིན་པ་རེད། དེར་བརྟེན་ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་འཛམ་གླིང་ཨེ་ཙི་ཉིན་མོའི་དུས་དྲན་དང་བསྟུན་ནས། མང་ཚོགས་ལ་ཨེ་ཙི་ནད་གཞིའི་སྐོར་ལ་གོ་རྟོགས་གོང་འཕེལ་གཏོང་རྒྱུའི་ལས་འགུལ་གྱི་ཆ་ཤས་སུ། སློབ་ཕྲུག་ཚོས་རྒྱང་རྒྱུག་འགྲན་བསྡུར་ཞིག་ཀྱང་བྱས་ཡོད་པ་རེད། ཨང་རིམ་དང་པོ་དེ། རྒྱང་རྒྱུག་འགྲན་བསྡུར་འདིའི་ནང་ལ་རྒྱལ་ཁ་ཐོབ་མཁན་ཤེས་རབ་དགའ་ཚལ་གླིང་གི་སློབ་ཕྲུག་ཚོ་ལ་བྱ་དགའ་གསོལ་རས་གནང་བའི་ཐོག་ནས། ད་རེས་འཛམ་གླིང་ཨེ་ཙི་ཉིན་མོའི་དུས་དྲན་གྱི་བྱེད་སྒོ་ཁག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད།